ཨོ་ཡ། ང་དཀར་མཛེས་ཁུལ་རྟ་དགུ་རྫོང་གི་ཡིན། དེ་གི་མྱིང་ང་རྡོ་རྗེ་ཐར་ཟེར་ནི་རེད། ད་ངས་འདི་ན་ལག་རྩལ་ཁྲིད་ཟིག་ན་རྟ་སྒ་གི་རྒྱུན་འཛིན་པ་རེད། རྟ་གི་བཅའ་ཁ། རྟ་གི་སྒ་ཟེར་ན་རྟ་ཟེར་ན་ད་ཆི་ཟིག་ཡིན་ན་རྟ་གི་བཅའ་ཁ་ཟིག་ཡིན་དུས་ཚང་མ་ཡོང་མ་ངས་ལས་ནི་རེད། གཅིག་དེ་དེ་རེད། དེ་གཉིས་དེ་འདྲ་འདྲ་ཡིན་ན། ད་ང་ལས་ཡི་ད་ནི་མྱི་རབས་འདྲ་འདྲ་ཟིག་ན་ད་མྱི་རབས་གསུམ་གི་འདི་སོང་གི་རེད། ལྔ་གི་བཞི་གི་འདི་རེད། དེ་ངེད་གི་ཨ་མྱེས་རེད། ཨ་ཕ་རེད། དེ་ནས་ང་ཚོའི་ཨ་ནེ་གི་རྒད་པོ་ཟིག་ཨ་ཞང་ཟིག་ཡོད་རེད། དེ་ཁོ་རིག་ཆ་གི་རིམ་པ་བཞིན་དུ་ང་མ་རབས་རྩ་བའི་ཟིག་གི་དེ་ད། ངའི་ལས་ཡི་ད་ནི་ལོ་ངོ་34ཙོ་ཙིག་སོང་གི་རེད་ལོ་བས། ད་ལྟ་རི་མགོ་འདྲ་ཟིག་ཐོན་ནས་ཟིག་གི་རེད། ད་ང་གི་ལས་ཤེས་ཡི་ད་ནི་རི་མགོ་ཐོན་ནས་ཟིག་གི་དེ་མྱི་ལོ་14ཙེ་ཙིག་འགོར་རོ་གི། དེ་ཁར་སང་དེ་རིང་འདྲ་ཟིག་ཡིན་ན་ད་2025སུ་ཤོད་གི་ནས་ད་ངེད་གི་རྫོང་རིམ་པ་གི་ན་ཁུལ་རིམ་པ་ཡིན་ན་འདྲ་གི། གཞུང་རིམ་གི་ངི་ཆོ་གི་རོགས་རམ་དང་རྒྱབ་སྐྱོར་ཡིན་འདུག་ས་ཡིན་ན་འདྲ་གི། དེ་འདི་ན་ཅིག་གློག་རིན་ཟེར་ན་ཆུ་རིན་ཟེར་ན་གང་ཡང་མི་དགོས། ངི་ཆ་ག་འདི་ན་ལས་ཀ་ལས་ན་ཟིག་ག་མྱི་འདི་ཅིག་ཧྥེ་ཡི་ཀོང་ཧྥང་ཟིག་ཡིན་ད་ན་ཚང་མ་ཡང་མ་ཡང་རོགས་རམ་དང་རྒྱབ་སྐྱོར་ཡིན་འདི་ན་བཞག་གོ་ནི་རེད། དེ་ངི་ཆ་གི་ཡིན་ན་ད་སྔ་ཡིན་ན་ཤེས་རིག་ཡིན། ད་རུང་ཡིན་ན་མ་འོངས་པ་ལ་ཡིན་ན་ད་ཅིག་རང་གི་སློབ་མ་ཁྲིད་རྒྱུ་བོ་ཚོ་འགན་ཆེ་བོ་རེད་བསམ་མེད། ད་རང་འདྲ་ཟིག་ཡིན་ན་སློབ་མ་ག་ལ་གང་ཙམ་ཡོད། ད་རུང་འཇོག་རྒྱུ་བསམ་པ་ཡོད། ད་རུང་ཡིན་ན་མ་རེད་ཅིག་རང་གཅིག་གི་ཤེས་ནོ་གི་མི་ཉན་གི། འདི་མ་རེད་མྱི་ད་མྱི་ཐོག་མྱི་གི་བརྗེ་ཤིང་ཐོག་ལོ་མ་གི་བརྗེ་ཚུལ་རིམ་པ་བཞིན་དུ་ངས་ད་རུང་བ་མ་རེད་ལག་ལེན་ན་བསྟར་བས། ད་རུང་ཡིན་ན་མ་རེད་ཅིག་ཆ་ག་གསོབ་བསམ་རྒྱུ་དགེ་ཕྲུག་མང་ང་འཚག་བསམ་རྒྱུ་བསམ་པ་དེ་མོ་ཡོད། མྱི་རང་གཅིག་གི་མ་ཚད་པས། འདི་རྣམ་པའི་ཅིག་རྟ་ལ་སྒ་བཏགས་ཡིན་ན་འདྲ་གི། འདི་རྣམ་པའི་བེད་སྤྱོད་བཏང་ནི་ཟིག་ཡིན་དུས་ཚང་མ་ཡང་མ་ལ་རྒྱ་བོད་མེད་དེ་ཧ་འཛིན་ཐོག་ན་ཉན་གི་བསམ་རྒྱུ་མྱི་ཆུང་ཆུང་གི་བསམ་པ་ཆེ་བོ་རེད་ཟེར་ན་དེ་རེད། ད་ནང་གི་བསམ་ཚུལ་དེ་མོ་ཡོད་གི་ཟེར།